ལྟ་ཡང་ད་སོང་བ་ལྟ་འཇུག་རྩ་ལྟ་བུ་དོན་ཡོད་ཡིན་ས། ཆོས་སྐུ་ལ་ལྟ་ཡང་ད་སོང་དགོས་མ་རེད། འོ་ན་ག་རེ་སོང་དགོས། ཆོས་སྐུ་ལ་ལྟ་ལྟ་ན་དེ་སོང་དགོས། ཆོས་སྐུ་ཡང་དག་སོང་དུས་སྐུ་ལ་ལྟ་ཡང་དག་སོང་ཟེར་མ་རེད། སྐུ་དེ་སྐུ་ལ་མ་སོང་བ་རེད། སོང་དུས་སྐུ་ལ་མ་བསྐོར། སྐུ་སྐུ་ལ་མ་སོང་། སོང་དུས་སྐུ་ལ་ནི་མ་བསྐོར། སོང་དུས་སྐུ་ལ་བསྐོར་ཚར་ཡོད། ང་དེ་འགྲིག་གི་ཅིག་དེ་ད་ཡིན་གྱི། དེ་འགྲིག་གི་ཅིག་སོང་། སྒྲ་གིས་རྟག་པ་བྱས་སྟོང་དངོས་སུ་བརྗོད་ནས་བྱས་པ་གསར་རྟོགས་ཤུགས་ལ་བརྗོད་ཐུབ་རེད་ཟེར། ཚད་མ་དེ་གིས་རྟག་པ་བྱས་སྟོང་རྟོགས་ནས་བྱས་པ་གསར་དུ་རྟོགས་ཐུབ་མ་རེད། རྟག་པ་ལ་བྱས་པ་མེད་པ་དངོས་སུ་བརྗོད། བྱས་པ་རྟག་པ་ལ་མེད་པ་དེ་དངོས་སུ་མ་བརྗོད། གོ་བ་བྱེད་པ། བྱས་པ་རྟག་པ་ལ་མེད་པ་དེ་མ་ཡིན། ད་ལྟ་ཆོས་སྐུ་དེ་གས། ད་ལྟ་ཆོས་སྐུ་དེ་བརྗོད་མ་ཐག་པའི་ནང་ལོགས་སུ་འདོད་ཆེན་དངོས་སུ་གོ་བ་རེད། གོ་བའི་ཆེད་དུ་རེད། ད་ག་རེ་ཟེར་ན་འབྲེལ་བ་དོན་ལྡོག་དེ་རྙེད་པའི་ཆེད་དུ་རེད། འབྲེལ་བ་དོན་ལྡོག་རྙེད་པ་དེ་གོ་བའི་ཆེད་དུ་ཡིན་མ་གཏོགས། དེའི་གནས་སྐབས་སུ་ལམ་སང་དེ་མ་ཐག་ཏུ་འདོད་ཆེན་གོ་བས་མ་ཁྱབ། འདོད་ཆེན་གོ་བ་དེའི་ཚེ་ན་ནི་རྟགས་ཀྱི་ཚད་པ་མཚན་གཞི་བྱས་པ་གཞིར་བཟུང་བའི་དུས་གོ། རྟགས་ཀྱི་མཚན་བྱས་པ་གཞིར་བཟུང་བ། རེད། ད་ལྟ་དེ་ག་རེ་ཟེར་ན་རྟག་པ་ལ་བྱས་པ་མེད་པ་གང་ལ་གོ་བ་རེད་མ་གཏོགས་དེ་གོ་ཡ་མེད། ཨ་ནི་བྱས་པ་གཞིར་བཟུང་བའི་དེ་དུ་གོ་ཡ་མེད། ཁྱད་ཞིག་མ་རེད། བྱས་པ་རྟག་པ་ལ་མེད་པ་དེ་གོ་དགོས་རེད་པ། དེ་འདྲའི་ཚད་མ་དེ་དང་བྱས་ན་མི་རྟག་པའི་ཁྱབ་པ་རྟོགས། བྱས་པ་རྟག་པ་མ་ཡིན་པ་རྟོགས་པའི་ཚད་མ་གཉིས་པོ་དེ་ཁ་ཁ་རེད། གཅིག་རེད། ཁ་ཁ་ཡིན། དེ་ལྟར་དེ་དངོས་ཤུགས་རྟོགས་བྱ་དེ་ཅི་ཟེར་དགོས་རྩ་བ་མི་འདུག་ཁ་ཁ་ཡིན་ན། རང་སོ་སོ་རྟོགས་པའི་ཚད་མ་དེ་ཡིན་ངོ་རྟོགས་བྱ། གང་ཟག་དེ་ཚོ་ནི་ཇི་ལྟར་སུ་དང་མི་རྟོགས། ཚད་མ་དེ་ཚོ་ལྟ་ཡ་གང་ལྟ་ན་མ་བྱས་པའི་ཁྱབ་པ་རྟོགས་པའི་ཚད་མ་གང་རང་གིས། དེའི་རྒྱུ་ཅིག་རྟག་ན་མ་རྟག་ག་རེ་ཟ། རྟག་ན་མ་བྱས་པས་ཁྱབ་ཟེར་གྱི་བརྗོད་ཡ་ཅིག་ཡོད་རེད་བ། འོ་དེ་འདྲ་དེ་ཟེར་ན་བྱས་པ་རྟག་པ་ལ་མེད་པར་བརྗོད་གོ་བར་བྱེད་པ་ཡིན་ཀྱང་རྟག་ན་མ་བྱས་པའི་ཁྱབ་པ་རྟོགས་པའི་འཇུག་པ་གང་རང་གི་དངོས་ཤུགས་གང་ལ་བྱས་ན་མེད་པའི་ཁྱབ་པ་རྟོགས། འོ་དེ་ཡིན་ཙང་དེ་ཚད་མའི་སྐབས་སུ་དེ་འདྲ་བརྗོད་ཚུལ་མི་འདྲ། དེ་ཡང་མ་ཡིན། ཞེས་རྟོགས་ཚར་ཆོས་དེ་འདྲ་ཡོད། ད་ལྟ་དེ་ག་རེ་རེད་ཟེར་ན་ལྡོག་ཁྱབ་རྟོགས་པའི་ཡན་ལག་རེད། སྒྲུབ་ངག་དེ་བཀོད་མ་ཐག་པ་ལམ་སང་དེའི་རྗེས་སུ་ལམ་སང་ལྡོག་ཁྱབ་རྟོགས་འགྲོ་གི་འདུག་དེ་ལྟར་རྟག་པ་བྱས་སྟོང་དུ་རྟོགས་ཚར་བ་སྣང་དུ་ཡོད་ཚར། ད་ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་དངོས་སུ་བཀོད་ལ། ཆོས་མཐུན་ཕྱོགས་ཀྱི་སྒྲུབ་ངག་དངོས་སུ་བཀོད་མི་དགོས་མཁན་དགོས་པ་ཅིག་ཡོད་རེད་པ། དེ་འདྲའི་གང་ཟག་དེ་ལ་ཨ་ནི་ད་ལྟ་དེ་སྒྲ་ཡི་བརྗོད་ཚུལ་དང་ཚད་མའི་བཞག་ཚུལ་གཉིས་པོ་དེ་མི་འདྲ་ཨ་ཡིན། ཆོས་མཐུན་ཕྱོགས་ཀྱི་སྒྲུབ་ངག་བཀོད་མི་དགོས་མཁན། ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་བཀོད་དགོས་མཁན་དེ་འདྲ་དགོས་པ་ཞིག་རེད་པ། དེ་གིས་སྒྲུབ་ངག་བཀོད་པ་ལ་དེ་ནི་རྗེས་ཁྱབ་ངེས་ཀྱི་རེད། ལྡོག་ཁྱབ་ངེས་ཀྱི་རེད་པ། ངེས་ཀྱི་རེད་དེ། ད་དེ་འདྲའི་རྗེས་ཁྱབ་ངེས་པ་དང་ལྡོག་ཁྱབ་ངེས་པ་ཞིག་ཡོད་རེད་པ། འོ་དེ་ཡི་ཚེ་ན་ཚད་མ་གཅིག་གིས་ངེས་པ་ནི་མ་རེད་པ། ཚད་མ་ཐ་དད་པ་གཅིག་གཉིས་ངེས་དགོས་འདུག་ན་རྟག་ན་མ་བྱས་པའི་ཁྱབ་པ་དེ་དང་བྱས་ན་མི་རྟག་པའི་ཁྱབ་པ་དེ་ཚད་མ་གཉིས་ཀྱིས་ངེས་པ་ཨེ་ཡིན། དེ་སྒྲ་བརྗོད་དུས་སྐབས་ལ་ད་ལྟ་གོ་བ་དེ་གིས་སྒྲ་གཅིག་གིས་བརྗོད་པ་ཨེ་ཡིན། འོ་དེ་སྒྲ་བརྗོད་པ་དེའི་ཚེ་ན་སྒྲ་གཅིག་གིས་བརྗོད། ཨ་ན། མེད་མེད། ད་ལྟ་སྒྲུབ་ངག་བཀོད་ཡ་བྱས། སྒྲུབ་ངག་བཀོད་མཁན་ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་བཀོད་ལ་ཆོས་མཐུན་ཕྱོགས་ཀྱི་སྒྲུབ་ངག་བཀོད་མི་དགོས་མཁན་གང་ཟག་དེ། ཆོས་མི་མཐུན་ཕྱོགས་ཀྱི་སྒྲུབ་ངག་དེ་བརྗོད། སྒྲུབ་ངག་དེ་བརྗོད་པ་དེའི་ཚེ་ན་ཨ་ནི་དེ་ག་རེ་ཟེར་དགོས་ན། དེ་སྒྲུབ་ངག་དེ་གིས་སྒྲུབ་ངག་དེ་གིས་རྟག་ན་མ་བྱས་པའི་ཁྱབ་པ་དེ་བརྗོད། བྱས་ན་མི་རྟག་པའི་བྱས་ན་རྟག་པ་མ་ཡིན་པའི་ཁྱབ་པ་དེ་བརྗོད་རེད། གཉིས་ཀ་སྒྲ་གཅིག་གིས་བརྗོད་རེད། སྒྲུབ་ངག་དེ་གིས། སྒྲ་གཅིག་གིས་བརྗོད་དགོས་རེད་བ། སྒྲ་གཅིག་གིས་བརྗོད་པ་ཡིན་ཀྱང་ཁོ་ཡི་རྒྱུད་ལ་རྟག་ན་མ་བྱས་པའི་ཁྱབ་པ་རྟོགས་པའི་ཚད་མ་དེ་དང་བྱས་ན་མི་རྟག་པའི་ཁྱབ་པ་རྟོགས་པའི་ཚད་མ་གཉིས་པོ་དེ་ངོ་བོ་ཐ་དད་ཡིན། ཐ་དད་པ་རེད་བ། དེའི་ཚེ་ན་འོ་ན་རྟག་ན་མ་བྱས་པའི་ཁྱབ་པ་རྟོགས་པའི་ཚད་མ་དེ་གིས་བྱས་ན་མི་རྟག་པའི་ཁྱབ་པ་རྟོགས་ཐུབ་ཀྱི་མ་རེད་པས། ཁོ་ཡི་རྒྱུད་ཀྱི་ཚད་མ་དེ་གིས། དེ་ག་རེ་མ་ཐུབ་པའི་རྒྱུ་མཚན། ཁོ་དེ་ག་རེ་ལ་ག་རེ་རྟོགས་པའི་ཚད་མ་དེ་བྱས་ན་མི་རྟག་པའི་ཁྱབ་པ་རྟོགས་པའི་ཚད་མ་དེ་ཡང་མ་ཡིན། རྟག་ན་མ་བྱས་པའི་ཁྱབ་པ་རྟོགས་པའི་ཚད་མ་དེ་ཡང་མ་ཡིན། དེ་ལས་ལོགས་སུ་ཡང་མེད་པའི་ཕྱིར། བྱས་པ་རྟག་པ་ལ་མེད་པ་རྟོགས་པའི་ཚད་མ་དེ། བྱས་པ་རྟག་པ་ལ་མེད་པ་རྟོགས་པའི་ཚད་མ་དེ་དང་བྱས་ན་མི་རྟག་པའི་ཁྱབ་པ་རྟོགས་པའི་ཚད་མ་གཉིས་པོ་དེ་ཡང་ལྡོག་ཆ་ཁ་ཁ་ཡིན་པ་དང་། ཁོ་གཉིས་པོ་དེ་ངོ་བོ་གཅིག་ཡིན་པ་དང་། ཚད་མ་གཅིག་ཡིན་པ་དང་། འོ་དེ་འདྲའི་ཚད་མ་གཅིག་པོ་དེ་གིས་བྱས་པ་མི་རྟག་པ། ག་རེ་ཟ། བྱས་པ་རྟག་པ་ལ་མེད་པ་དང་། བྱས་ན་མི་རྟག་པའི་ཁྱབ་པ་གཉིས་ཀ་རྟོགས་པ་དང་། དངོས་གཞིར་རྟོགས་པ་ཡིན་པ་དང་། དེ་ཡིན་ཙང་དེ་བྱས་ན་མི་རྟག་པའི་ཁྱབ་པ་རྟོགས་པའི་ཚད་མ་མ་ཡིན་པ་དང་། བྱས་ན་མི་རྟག་པའི་ཁྱབ་པ་རྟོགས་པའི་ཚད་མ། རྟོགས་པ་མ་ཡིན། ག་རེ། མངོན་སུམ། རྟོགས་པ་མངོན་སུམ་རྗེས་དཔག་ནི་རེད་བ། བྱས་པ་མི་རྟག་པ་རྗེས་དཔག་རེད་བ། ད་དེའི་རྒྱུད་ལ་རྟག་ན་མ་བྱས་པའི་ཁྱབ་པ་རྟོགས་པའི་ཚད་མ་གཅིག་བྱས་ན་མི་རྟག་པའི་ཁྱབ་པ་རྟོགས་པའི་ཚད་མ་གཅིག་ཨ་ནི་རྗེས་ཁྱབ་རྟོགས་པའི་ཚད་མ་གཅིག་ཚད་མ་གསུམ་ཞིག་ཡོད། ཚད་མ་གོང་མ། བྱས་ན་མི་རྟག་པའི་ཁྱབ་པ་དང་རྟག་ན་མ་བྱས་པའི་ཁྱབ་པ་རྟོགས་པའི་ཚད་མ་དེ་ཚོ་ཨ་ནི་གཅིག་ཏུ་གྱུར་པ་མ་རེད་དེ། སྒྲུབ་ངག་དེ་ལྐོག་ཏུ་ཚར་སོང་ན། གཅིག་པུ་ཡང་དག་དང་པོ་གཅིག་པ་དེ་ཡིན་ཟེར་ན་རིགས་ཅན་དུ་གཅིག་རེད་བ། སྒྲུབ་ངག་བཀོད་ཚར་སོང་ན། ཡང་ཁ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 ་ནས་བསྡད་དེ་གི་རེད། མེད་ཡིན་ས་དེའི་རྒྱུད་ལ་ནི་རྟག་ན་མ་བྱས་པའི་ཁྱབ་པ་རྟོགས་པའི་ཚད་མ་དེ་རྗེས་ཁྱབ་ཀྱི་ཚད་མ་ལས་ལོགས་སུ་མེད་ཨ་ལ། ནི་རྗེས་ཁྱབ་ཀྱི་ཚད་མ་གང་དེ་ལྟར་ལོགས་སུ་ཡོད་ཨ་ལ། ལོགས་སུ་ཡོད་ས་དེའི་རྒྱུད་ལ་ནི་ངོ་བོ་ཐ་དད་དུ་བསྡད་ཡོད་ཨ་ལ་དེ་དེ་ཡང་། སྒྲུབ་ངག་བཀོད་ཚར་ནས། ཡང་རྟག་ན་མ་བྱས་པའི་ཁྱབ་པ་རྗེས་ཚད་མ་དེ་ཡང་ནི་རྗེས་ཁྱབ་རྗེས་ཚད་མའི་ངོ་བོ་བརྗོད་དུ་མེད་ཨ་ལ། རྗེས་ཁྱབ་ཅན་རྟོགས་པའི་ཚད་མ་ལ་རེ་ཡང་མེད་པ། དེ་རྟག་ན་མ་བྱས་པའི་ཁྱབ་པ་རྗེས་ཚད་མ་དེ་རྟོགས་པ་ལ་བརྟེན་ནས་ཨ་ནི་ལྡོག་ཁྱབ་རྟོགས་པའི་ཡན་ལག་ལ་ག་འདྲ་ཟེར་དགོས། ཁོ་རང་རང་ཉིད་ཀ་ཞིག་ད་རྟོགས་མ་ཐག་པའི་གཉིས་ཀ་ལྡོག་ཁྱབ་དེ་རྟོགས་མ་རེད། རྟོགས་མ་རེད་དེ། རྟག་ན་མ་བྱས་པའི་ཁྱབ་པ་གནོད་པ་ཅིག་བྱེད་པ་དེ་ཡིས་ནི་ལྡོག་ཁྱབ་སྒྲུབ་ཀྱི་ཡིན་པའི་ཕྱིར། འོ་དེ་རྟོགས་པའི་ཚད་མ་གནོད་པ་ཅིག་རྟགས་དེ་གི་བསྒྲུབ་བྱ་རྟོགས་པའི་ཚད་མ་ཞིག་ཡོད་རེད་བ། དེ་འདྲའི་རྟག་ན་མ་བྱས་པའི་ཁྱབ་པ་རྟོགས་པའི་ཚད་མ་དེ་ལ་བརྟེན་ནས་ནི་ལྡོག་ཁྱབ་སྒྲུབ་པའི་ཡན་ལག་ལ་ངེས་ཤེས་ཡིན་པའི་ཕྱིར། དེ་ལྡོག་ཁྱབ་སྒྲུབ་པའི་ཚད་མ་ཉེར་ལེན་ཡིན་པའི་ཕྱིར། ཉེར་ལེན་འགྲོ་བ་མ་ཡིན་པར་ཐལ། སྒྲུབ་ངག་བཀོད་ཚར་ནས་ཉེར་ལེན་མ་སོང་། ཨ་ནི་བསྒྲུབ་བྱ་རྟོགས་ཚར་ནས་ཉེར་ལེན་མ་སོང་བས། ང་བཀོད་ཚར་ནས་ཉེར་ལེན་ཡིན་ན་དེའི་ཚེ་ན་ནི་རྗེས་ཁྱབ་ཀྱི་ལྡོག་ཁྱབ་ཀྱི་ཚད་མ་ཡིན་པ་དང་། འོ། རྟག་ན་མ་བྱས་པའི་ཁྱབ་པ་དེ་ལྡོག་ཁྱབ་ཀྱི་ཚད་མ་ལས་ལོགས་སུ་མེད་ཨ་ད་དེ་རེད། སྒྲུབ་ངག་བཀོད་པ་དེའི་ཚེ་ན་ད་ཡོད་མ་རེད། དེ་མེད་ཟེར་ན་དགའ་གི་ཡོད་རེད། ད་ང་ད་ཆོས་མཐུན་སྦྱོར་གྱི་སྒྲུབ་ངག་བཀོད་དགོས་ས་གང་ཟག་ཞིག་ཡོད་རེད་བ། ཆོས་མཐུན་སྦྱོར་གྱི་སྒྲུབ་ངག་བཀོད་དགོས་ས་གང་ཟག་དེའི་རྒྱུད་ལ་བྱས་ན་མི་རྟག་པའི་ཁྱབ་པ་དེ་ཡང་ནི་རྒྱུ་མ་ལྡོག་ཁྱབ་ཀྱི་ཚད་མ་ལ་འགྱུར་འགྲོ་གི་རེད་བ། ད་དེའི་ཚེ་ན་ཚད་མ་དེ་གང་ག་དེ་བརྗོད་པ་ཡིན་ཟེར་ན་ད་ཡང་གི་མི་རེད། རྗེས་སུ་འགྲོ་ལྡོག་གི་ཁྱབ་པ་གཉིས་ཕན་ཚུན་སྟོང་པ་ཡིན་ས་དེ་མི་འགོག་ཅིང་གཞི་བྱས་པ་ལ། རྗེས་ཁྱབ་དང་ལྡོག་ཁྱབ་གཉིས་པོ་དེ་ཕན་ཚུན་སྟོང་པ་ཡིན་ཟེར་ས་དེ། ཚིག་གསལ་གང་ཐོབ་ཟེར་ག་བྱས་ན་དེ་རྟགས་མ་དེ་མ་ཐོབ་པས་ནི་དེ་རྟགས་མ་གང་རང་ལས་སྲོག་ལྡན་བདག་མེད་དུ་གྲུབ་པའི་རིགས་པ་དེ་ཁས་ལེན་པ་དེ་ལ་དེ་སྟོང་པ་རེད་དོ། སྲོག་ལྡན་བདག་ལ་རྗེས་སུ་འགྲོ་བ་འགྲོ་དགོས་ལ། བདག་མེད་ལས་ལྡོག་ན་བདག་ལ་རྗེས་སུ་འགྲོ་དགོས་ལ། དེ་ལྟར་ན་བདག་ལ་རྗེས་སུ་འགྲོ་བ་ཡང་ཡིན་ལྡོག་པ་ཡང་ཡིན་པ་དེ་འགལ་བའི་ཕྱིར་ཟེར། དེ་ཁོང་ཚོ་ཕན་ཚུན་སྟོང་པ་ཡིན་པ་དེ་འགལ་ཟེར་གྱི། དེའི་ཕྱིར་དུ་མི་མཐུན་ཕྱོགས་ལ་ཡང་། ད་དེ་ཤང་དེ། འོག་ལ་མ་དེ་བྱས་པ་ཡིན་ན། ག་རེ་ཟེར་དགོས་ཡིན་ན། གཞན་སྡེ་དང་རང་སྡེ་གཉིས་ཀ་ལ་མངོན་སུམ་གྱིས་གནོད་པ་སྟེར་བ་དེ། དེ་གཤམ་དེ་རེད། ཡུལ་ལ་སོགས་པའི་ཁྱད་པར་ལས་ཟེར་ཏེ་གཞན་སྡེ་དང་རང་སྡེ་གཉིས་ཀ་ལ་ཐུན་མིན་དུ་མངོན་སུམ་རྐྱང་པ་ལ་བརྟེན་ནས་ཟེར། ད་ལམ་འགག་དྲུག་པོ་དེ་རང་སྡེ་ཁོ་ན་ལ་བརྟེན་པ་རེད། ད་ལམ་དང་འགལ་བ་སྤོང་ཟེར་ཏེ་ལམ་དེ་དང་པོ་དེ་ག་རེ་ཡིན་ན་རིགས་སྒོ་ཡིན་ནི་རིགས་སྒོ་བྱས། གཉིས་པ་དང་གསུམ་པ། དེ་མ་གོ་ན་ནི་ཨ་ནི་མ་ངེས་པའི་གཏན་ཚིགས་ཡིན་པ་ཤེས་མ་རེད། མ་ངེས་པའི་གཏན་ཚིགས་མ་ཤེས་ན་ལྡོག་ཕྱོགས་ཤེས་མ་རེད། ཡང་མ་མཐོང་ཙམ་གྱིས་ལྡོག་ཕྱོགས་གྲུབ་པ་གང་རང་བཞག་དགོས་ཀྱི་རེད་ཟེར། ངོ་བོ་ལ་སོགས། དགག་བྱ་ཡི་ཆོས་ལ་རྟགས་འགོག་པ་དེ། དགག་བྱ་ཡི་ཆོས་ལ་རྟགས་མེད་པ་དེ་ཚད་མས་ཡུལ་དུ་གོ་བར་བྱེད་པ་རེད་མ་རེད། གོ་བར་བྱེད་པ་རེད། གོ་བར་བྱེད་པ་ཡིན་ཙང་དེ་གོ་བྱེད་ཡིན་པ་དང་། དགག་བྱའི་ཆོས་ལ་རྟགས་མེད་པའི་སྒྲུབ་བྱེད་ཡིན་པ་དང་། ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་བཀོད་པའི་ནི་རྗེས་སུ་དགག་བྱའི་ཆོས་ལ་རྟགས་འགོག་པ་ཡིན་པ་དང་། དེ་ནི་ཤིན་ཏུ་རྟག་པ་བྱས་ཚུལ་དུ་རྟོགས་པ་ཡིན་པ་དང་། འོ་ན། དེ་གོ་བྱེད་ཡིན་ཟེར་ཚེ་ག་རེ་ཚད་མས་ཡུལ་དུ་སྟོན་པར་བྱེད་པ་ཡིན་ཟེར་ཏེ། ཁོས་བྱེད་པའི་འབྲས་བུ་ཅིག་ལ་བཞག་དགོས་མ་རེད། ཚད་མས་ཡུལ་དུ་སྟོན་པར་བྱེད་པ་ཡིན་ཟེར་ཏེ། ཚད་མས་ཡུལ་དུ་སྟོན་མི་དགོས་པ་དང་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་མ་བཀོད་གོང་ནས་རྟག་པ་བྱས་ཚུལ་དུ་རྟོགས་ཚར་རེད། དགག་བྱའི་ཆོས་ལ་རྟགས་འགོག་ཚར་རེད། འགོག་ཚར་ནས་ད་ལྟ་ཡང་ཅིག་བསྟན་དགོས་དང་། ཁོའི་འབྲས་བུ་མ་ཡིན་པའི་ཕྱིར། ཚད་མས་ཡུལ་དུ་སྟོན་པར་བྱེད་པ་ཡིན་ན་ཚད་མས་ཡུལ་དུ་སྟོན་མི་དགོས་པ་དང་ཚད་མས་ཡུལ་དུ་ངེས་སེམས་མ་བརྗེད་པ་ཡོད་ཅིང་། བྱས་པ་ཚད་མས་ཡུལ་དུ་སྟོན་དགོས། སྒྲ་ཡི་ཚད་མས་ཡུལ་དུ་སྟོན་དགོས། སྒྲུབ་ངག་དེ་གིས། སྒྲ་དེ་གིས་སྒྲུབ་ངག་དེ། དེ་འདྲའི་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་དེ་ནི་སྒྲ་ཡི་ཚད་མས་ཡུལ་དུ་སྟོན་པར་བྱེད་པ་ཡིན་ནོ། ད་དེ་ཟེར་དུ་ལྟ་མ། རྟགས་ཡང་དག་མ་ངེས་པ་ཡིན་པ་འགོག་པ་ལ་དགག་བྱའི་ཆོས་ལ་རྟགས་དགག་དགོས་རེད། དགག་བྱའི་ཆོས་ལ་རྟགས་དགག་དགོས་ཀྱི་རེད། དགག་མ་ཚར་བའི་སྐད་ཆ་རེད་མ་གཏོགས་དགག་དགོས་ཟེར་ཏེ། དང་པོར་དགག་ཚར་ཡིན་ན་ཡང་ད་ག་རེ་མི་མཐུན་སྦྱོར་གྱི་སྒྲུབ་ངག་འགོག་དགོས། དེ་ཉིད་མི་མཐུན་སྦྱོར་གྱི་སྒྲུབ་ངག་གི་ཚད་མས་ཡུལ་དུ་སྟོན་པར་བྱེད་པ་ཡིན་ནོ། ཆོས་མཐུན་སྦྱོར་གྱི་སྒྲུབ་ངག་དང་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་གཉིས་པོ་དེ་གང་ཡིན་ན། ད་ཆོས་མཐུན་སྦྱོར་དང་མི་མཐུན་སྦྱོར་ཟེར་མི་འདུག་སྟེ། སྒྲུབ་ངག་གི་འབྲས་བུ་དངོས་ཀྱི་འབྲས་བུ་དེ་ལ་ཚུལ་གསུམ་དྲན་པ་དེ་ཡིན། ཚུལ་གསུམ་ཤེས་པ་དེ་ཡིན་ཟེར་དངོས་ཀྱི་འབྲས་བུ་ལ། རྟགས་ཀྱི་དངོས་ཀྱི་འབྲས་བུ་ལ་བརྟག་དཔྱད་བྱེད་པ་ཡིན། ལེའུ་བཞི་པ་རྟགས་ལ་ཞེས་དང་ལེའུ་བཞི་པ་མགོ་དགུ་ཚུན་ཚོད། མགོ་དགུ་ཚུན་ད་ཁ་ཤས་ཚ་དང་ལག་ཏུ། ད་ཁོའི་དངོས་ཀྱི་འབྲས་བུ་ལ་དེ་ཡིན་ཟེར་དུས་ཁོ་སྒྲུབ་ངག་དེ་བཀོད་ནས་སྒྲུབ་ངག་དེའི་རྗེས་དེ་མ་ཐག་ཏུ་ག་རེ་བྱེད་ཀྱི་རེད་ཟེར་ན། དེ་བྱེད་དུས་ཁོ་ལ་ད་སྒྲུབ་ངག་བཀོད་པའི་སྐབས་ལ། སོ་སོ་རེ་རེ་ནས་རྟོགས་ཚར་རེད་མ་རེད། གང་རྟོགས་ཚར་རེད། སོ་སོ་ཚད་མས་ངེས་ཚར་རེད། དེ་ས་རྟག་ན་མ་ཁྱབ་པའི་ཁྱད་པར་དུ་དེ་སོ་སོ་ཚད་མས་ངེས་པའི་གོང་ལ་ནི་ངེས་དགོས་རེད་བ། དེ་ལྟ་དེ་བྱས་པ་ག་ཡི་མ་རེད་བ། དེ་བྱས་པ་མ་རེད་བ། གསུངས་ཏེ་གོ་དེ་གསུངས་ཏེ། ངོ་ཡིན་ཏེ་གསུངས་ཏེ། ངོ་ཡིན་ཏེ་གསུངས་པ་རྟགས་ཡང་དག་གསུངས་པ་དེ་ཉོན་རེད། ངོ་ཡིན་ཏེ་གསུངས་ཏེ་བསྒྲུབ་བྱ་རྟོགས་ཚར་ཡིན། རྟགས་ཡང་དག་གསུངས་རེད་མ་རེད། གསུངས་མེད་པ་འདྲ། འོ་དེ་འདྲའི་གང་ཟག་དེའི་ངོ་བོ་ལ་སྒྲུབ་ངག་ལྟར་སྣང་དུ་སོང་བ་མ་ཡིན། སྒྲུབ་ངག་ཡང་དག་ཏུ་སོང་བ་མ་ཡིན་པས། སྒྲུབ་ངག་ལྟར་སྣང་དུ་སོང་བ་ཡིན་པར་ཐལ། འོ་ན་སྒྲུབ་ངག་བཀོད་ནི་བཀོད་རེད་ཟེར། བཀོད་ཀྱང་དེའི་ངོ་བོ་ལྟར་སྣང་བཀོད་པ་ཡིན་པ། ནི་ཡང་དག་བཀོད་པ་ཡིན་པ། ཡང་དག་མ་ཡིན་པ། ཡང་དག་མ་ཡིན་པ་ཅིག་ལ་བརྟེན་ནས་ནི་ཚད་མས་བློ་ཡུལ་དུ་སྟོན་པར་བྱེད་པ་ཡིན་པར་ཐལ། ཐོག་མ་ཡོད་ས་འགྲོ། དེ་རང་ལུགས་རེད། སྦྱོར་བ་དེ་བརྗོད་པའི་ཞེས་ཟེར་དེ་རང་ལུགས་རེད། དེ་རང་ལུགས་མ་བྱས་ན་འགྲིག་གི་མི་འདུག་དེ་རང་ལུགས་མ། ད་ནུས་མ་རེད། དེ་ཡི་ཚེ་མེད་པ་དེ་གོ་བས། མི་མཐུན་ཕྱོགས་ལ་མེད་པ་གོ་བའི་གི་རྟགས་དེ་ག་རེ་ཟེར་ན་རིགས་པ་ཡང་དག་དེ་སྦྱོར་བ་བརྗོད་པའི་ཞེས་ཟེར་ན། སྦྱོར་བ་དེ་མི་མཐུན་ཕྱོགས་ལ་མེད་པ་གོ་བའི་རྟགས་ཡིན་སྲིད་མ་རེད། མེད་པ་གོ་བྱེད་གང་ཡང་མ་རེད་པ། དེ་ན་ཟེར་ཏེ་ད་ཕྱོགས་བསྡུས་རྒྱབ་རོགས་གོམ་པ་གཉིས་འགྲོ་ནས་བཤད་དགོས་པ། གོང་དུ་བཤད་པ་ལ་སོགས་པའི་གོམ་པ་བསྡོམས་པར་ད་དེ་ལྟའི་མི་མཐུན་ཕྱོགས་ལ་མ། དེ་ཕྱི་ཟ་ཚ་གི་དེ་ཕ་དཔེ་དེ་ལྷག་མ་དེ་བཞག་དགོས་རེད། ལྷག་མ་ཁོ་རང་རྩོད་གཞི་བཟུང་སྟེ་ཤི་ཚེ་ཟེར་བ་རེད། ཡང་འཇོག་ཡང་འཇོག་མ་ཡིན་པ་ད་ད་གིན་ཁོ་བཏབ་དགོས་པ་དེ་ཟེར་ན་སྐྱེས་བུ་དེ་ཤེས་ན་ལྷག་མ་ཐ་མ་ཐམས་ཅད་ཡིན་པས་ཞེས་དེ་ཁོ་ན་ཅི་ལོན་པ་དེ་དེ་ཁོ་ན་ཚུལ་དུ་ཡོད་པས། ཁོ་རང་གིས་ནི་རྩོད་གཞི་བཟུང་དེ་གིས་རྩོད་གཞི་དེ་ལ་ནི་རང་ངག་ཏུ་བསྡད་མ་བསྡད་དེ་ཁོ་གིས་ཚད་མས་རྟོགས་ཚར་ནས། དེ་གོང་དུ་བཟུང་བའི་རྩོད་གཞི་དེ་ཚད་མས་གསལ་བར་ཞུགས་པར་རྟོགས་ཚར་ནས། ད་ལྟ་དེ་ཕྱི་དང་ལྷག་མ་ཟེར་དེ་ད་ཡང་རོ་ཁོ་དེ་གཉིས་པ་དེ་སེམས་ཚོར་གཉིས་པ་དེ་ད་དཔེ་རེད། གསུམ་པ་ད་དེ་གསུམ་པ་དེ་མ་དཔེ་པ་རེད། གསུམ་པ་དེ་ཤེས་ཚོར་ཅི་ཙམ་ན་ཤེས་ཚོར་སྔ་མོ་ཅིག་བྱུང་བ་ཆགས། ད་ཕྱི་མ་དང་ལན་ཡང་རོ། ད་དེ་ལྷག་མ་ཐམས་ཅད་གང་རྩོད་གཞི་བཟུང་དེ་ཡོད་རེད་པ། རྩོད་གཞི་བཟུང་ད་ཤེས་ཚོར་གཉིས་ལེན་ཟེར་ན། གཉིས་ལེན་པ་དེ་ཟེར་ན་ཚད་མས་གསལ་བར་ཞུགས་ཟེར་ན། ཨ་ནི་ཡང་ཤེས་ཚོར་ལྷག་མ་ཐམས་ཅད་ད་གིན་རྩོད་གཞི་བཟུང་དེ་གང་དེ་ཡོད་རེད་པས། ད་གིན་རྩོད་གཞི་བཟུང་ཡོད་ན་ནི་ཕྱི་མ་ལྷུང་བ་ཆགས་ས་རེད། སྔ་མོ་མ་རེད་ཟེར། སྔ་མོ་མ་ཡིན་པ་ཞིག་སྟེ། རང་ངག་ཏུ་བསྡད་པ་དེ་ལ་ནི་གནོད་པ་མཐོང་བར་བ། ཁྱད་པར་ལ་དེ་ཚོ་བསགས་པ་ཁྱོད་ཚོ་དེ་ཉིད་དུ་སྐྱེས་པ་ཡིན་པའི་ཕྱིར་ཟེར་ཁྱད་པར་ལ་དེ་ཚོ། ཚད་མའི་གནོད་པ་བབས་པ་རེད་བ། ད་ལྟ་དེ་ད་ལྟ་གོ་བ་དེ། ད་དེ་ལ་ཚད་མའི་གནོད་པ་བབས་ཚར་སོང་ན་ད་ཁོ་རང་གི་ཤེས་ཚོར་གཉིས་ལེན་ཚར་སོང་ན་ཤེས་ཚོར་གཉིས་ལས་ལྷག་པའི་ལྷག་མ་ཞིག་རེད་བ། དེ་ཚོ་གོང་ང་རང་ངག་ཏུ་བསྡད་པ་མ་ཡིན་པ་དེ་ཁོས་ཤེས་པས། དོན་ཚན་གཅིག་ལ་དོན་སྐྱོ་བ་དེ་འདྲ་ཟེར། དེ་ལྟར་རང་ངག་ཏུ་བསྡད་པ་མ་ཡིན་པ། མ་ཡིན་པ། མ་ཡིན་པ་ཤེས་ཚར་རེད་པ་དེ་ལས། གང་ཟག་ཤེས་བྱའི་སྲིད་ཀྱི་དོན་དག་དེ་འདྲའི་བདག་མེད་འགྲུབ་པའི་རིགས་པ་ཅིག་བཀོད་རེད་བ། དེ་འདྲའི་རིགས་པ་བཀོད་ཕྱིན་ན་ད། གང་ཟག་ཆོས་ཅན་དུ་བཟུང་ནས་བདག་མེད་འགྲུབ་པ་དེ་ཡིན་ན། གང་ཟག་གི་བདག་མེད་དེ་བསྒྲུབ་བྱ་ལ་བཞག་དགོས་རེད་བ། དེ་འདྲའི་བསྒྲུབ་བྱ་དེ་གང་ཟག་བདག་མེད་ལ་བཞག་ནས་གང་ཟག་བདག་མེད་ལ་གནོད་པ་མེད་པ་དེ་མཐོང་བ་དེ་ཡིན་ན་གང་ཟག་བདག་མེད་ཉིད་འགྲོ་རེད་ཟེར། ཚད་མ་གཞན་གྱིས་མ་གནོད་པ་དེ་འདྲ་ཅིག་མཐོང་སོང་ན། གང་ཟག་གི་བདག་མེད་ལ་ཚད་མ་གཞན་གྱིས་གནོད་པ་མེད་པ་དེ་འདྲ་མཐོང་སོང་ན། དེ་ནི་བདག་མེད་རྟོགས་འགྲོ་རེད། བདག་མེད་རྟོགས་སོང་། ད་ལྟ་དེ་ལ་བལྟ་ན་ད་ག་རེ་བ་ཕྱི་མ་ལྟ་ན། ཕྱི་མ་ལྟ་ན་བསྒྲུབ་བྱ་གྲུབ་ཟེར་བས་ཟེར་དུས། དེ་ཟེར་བ་ཡིན་ན་དཔེར་ན་གང་ཟག་གི་བདག་འཛིན་དེ་གང་ཟག་གི་བདག་ཏུ་གྲུབ་པ་ཞིག་ཡོད་རེད་བ། བདག་ཏུ་གྲུབ་པ་དེ་དགག་བྱ་ཡིན་པ་ངེས་པ་དེ་ཡིན་ན་བདག་མེད་དེ་བསྒྲུབ་བྱ་ཡིན་པ་ངེས་དགོས། བདག་ཏུ་གྲུབ་པ། བདག་ཏུ་གྲུབ་པ་ཁོ་རང་རང་དགག་བྱ་ཡིན་པ་ཧ་གོ་ཚར་སོང་ན། བདག་མེད་བསྒྲུབ་བྱ་ཡིན་པ་ཧ་གོ་རེད། དེ་དུས་གོ་ཡ་ནི་བདག་མེད་ངེས་རེད། ངེས་ཚར་རེད། ཡང་བདག་ཏུ་གྲུབ་པ་དགག་བྱ་ཡིན་པ་དེ་དང་པོ་ནི་ཤེས་མི་དགོས། དེ་ལེའུ་གཉིས་པ་ནང་ལ་ཡོད་རེད། དང་པོ་དགག་བྱ་ངོས་བཟུང་བ་ཟེར་གྱི་ཡོད་རེད་བ། དགག་བྱ་ངོས་བཟུང་བ་དང་ནི་བདག་མེད་འགོག་པ་དང་དེ་ཉམས་སུ་ལེན་པའི་ཚུལ་ཟེར་ས་བཅད་གསུམ་ཡིན་གྱི་ཡོད་རེད། ལེའུ་གཉིས་པ་རེད། ག་བ་ཁ་ཐུག་ནས་བློ་ལྡོག་ཁ་ཐུག་ནས་བློ་སྦྱོང་ཁ་ཐུག་བློ་ལྡོག་ཁ་ཐུག་རེད། བདག་མེད་ཉམས་སུ་ལེན་པའི་རིམ་པའོ་ཟེར་གྱི་ལེའུ་གཉིས་པ་ནི། དེ་ག་དུས་དུ་སྔོན་ལ་དགག་བྱ་ངོས་བཟུང་བ་ཤེས་རེད། ས་གང་ཟག་བདག་ཏུ་གྲུབ་པ་དེ་སྔོན་ལ་ཤེས་ནས་དེ་དགག་བྱ་ཡིན་པ་ཤེས། དེ་ནས་གཞི་ནས་དེ་བཀག་དགོས་རེད། ཨ་ནི་དེ་མ་ཡིན་པ་ཅི་རེད་དམ། དང་པོ་དགག་བྱ་ངོས་བཟུང་། ད་གནད་བཞི། གནད་བཞི་ཟེར་དབུ་མའི་རིགས་པ་དེ་ད་ལྟ་དེ་ཚོའི་རིགས་པ་གཅིག་པ་རེད་བ། གནད་བཞི་གཅིག་པ་གཅིག་པ་རེད་བ། གནད་བཞི་གཅིག་པ་གཅིག་པའི་དང་པོ་དགག་བྱ་ངེས་པའི་གནད་ཟེར་དེ་རེད་བ། དགག་བྱ་ངེས་པའི་གནད་ཟེར་དེ་ག་རེ་ངེས་དགོས་རེད། ད་དགག་བྱ་ངེས་པའི་གནད་ཟེར་དེ་བདག་ཏུ་གྲུབ་པ་ཁོ་རང་ངེས་ཡ་མ་རེད་བ། བདག་ཏུ་གྲུབ་པ་ངེས་ཡ་མེད་ནས་བདག་ཏུ་གྲུབ་པ་དགག་བྱ་ཡིན་པ་ངེས་པའི་གནད་དེ་རེད་དམ། ཨ་ནི་ག་རེ་ངེས་དགོས། དགག་བྱ་ངེས་པའི་གནད། ཁྱད་པར་ངེས་པའི་གནད། ཨ་ནི་ཕྱོགས་ཆོས་ངེས་པའི་གནད། ཨ་ཅི་ག་རེ་ཡིན། འོ་དེ་ཐ་མ་ཐ་མ་དེ་བསྒྲུབ་བྱ་ངེས་པའི་གནད་དེ་ཡིན་ད། གནད་བཞིའི་སྒོ་ནས་དཔྱད་པ་བྱས་ནས་ནི་བདག་མེད་ངེས་དགོས་ཟེར་བ། ད་ལྟ་དེ་ནི་ཐང་སེ་ཆེན་ནང་ལ་ད་ག་རང་ཡོད་རེད། དགག་བྱ་ངོས་བཟུང་བ་དང་བདག་མེད་རྟོགས་ཚུལ་དང་བདག་མེད་སྒོམ་ཚུལ་དང་བདག་མེད་ཉམས་སུ་ལེན་ཚུལ་ལ་ཟེར་ཟེར་ཞིང་ཤེས་ཡ། དགག་བྱ་ངོས་བཟུང་ཚུལ་ཐོག་མར་བདག་ཏུ་གྲུབ་མ་གྲུབ་ཅེས་བྱས་ནས་ནི་བདག་ཏུ་གྲུབ་པ་དེ་དགག་བྱ་ཡིན་པ་ཧ་གོ། ཧ་གོ་ནས་ནི་དེ་ཡོད་པ་ནི་རིགས་པ་ཡང་དག་གི་ཁོ་ལ་གནོད་བྱེད་བཏང་། རེ་བྱེད་དུས་དེ་ནི་བདག་ཏུ་གྲུབ་པ་དགག་བྱ་ཡིན་པ་ཧ་གོ་སྟེ་བདག་མེད་བསྒྲུབ་བྱ་ཡིན་པ་ཧ་གོ་འགྲོ། དེ་ཁོ་བདག་མེད་རྟོགས་ཚར་གི་རེད། བདག་ཏུ་གྲུབ་པ་ག་ཟེར་ཡོད་དེ། འོ་ན་དེ་འདྲའི་བདག་ཏུ་གྲུབ་པ་འོ་ལགས་སོ། བདག་འཛིན་དེ་འདྲའི་བདག་མེད་སྒྲུབ་པའི་རིགས་པ་གིས་དགག་བྱ་ངོས་བཟུང་བ་ཅིག་ཡོད་རེད་བ། དེ་འདྲའི་གང་ཟག་དེ་གིས་ནི་ཚོད་ཚོད་ཀྱིས་ངོས་བཟུང་བྱས་པ་ཡིན་པ། འོ་ན་བློ་ཡུལ་དུ་གསལ་པོ་ངེས་དགོས་པས་ཀྱང་། བློ་ཡུལ་དུ་གསལ་པོ་ཞིག་ཆགས་དགོས་པས་ཀྱང་། དགག་བྱ་དེ། དགག་བྱ་དེ་བློ་ཡུལ་དུ་གསལ་པོ་ངེས་དགོས་པས་ཀྱང་། ངེས་དགོས་ཡིན་ས་དེ་འདྲའི་ངེས་པའི་བློ་དེ། ག་རེ། དེ་ག་རེ། བློ་རིག་དོན་ནི་ག་རེ། འོ་ཚད་མ་ཡིན་ས་ད་ཚད་མ་དེ་བདག་ཏུ་གྲུབ་པ་དགག་བྱ་ཡིན་པ་ཤེས་པ་དང་ཚད་མ་དེ། ཤེས་ས་བདག་མེད་བསྒྲུབ་བྱ་ཡིན་པ་ཤེས་པ་དང་། བདག་ཏུ་གྲུབ་པ་དགག་བྱ་ཡིན་པ་རྟོགས་པའི་ཚད་མ་ཡོད་པའི་ཕྱིར། འོ་བདག་ཏུ་གྲུབ་པ་དགག་བྱ་ཡིན་པ་རྟོགས་པའི་ཚད་མ་ཡོད་ལ་བདག་མེད་བསྒྲུབ་བྱ་ཡིན་པ་མ་ཤེས་མཁན་ཅིག་ཡོད་པ་དང་། གང་ཟག་དེ་གིས། གང་ཟག་དེའི་རྒྱུད་ལ་བདག་ཏུ་གྲུབ་པ་དེ་དགག་བྱ་ཡིན་པ་ཤེས། དགག་བྱ་ཡིན་པ་ཤེས་ས་ཨ་ནི་ཚད་མའི་ཡུལ་དུ་མ་གྲུབ་པ་ཤེས་པ་རེད། ཚད་མའི་གནོད་བྱེད་ཡོད་པ་ཤེས་པ་རེད། དགག་བྱ་ཡིན་པ་ཤེས་ཟེར་དེ་ག་འདྲ་ཤེས་པ་རེད། ཁོ་དགག་བྱ་ཡིན་པ་ཟེར་དེ་ཁོ་ལ། སྒྲ་མི་རྟག་པ་སྒྲུབ་དགོས་ཀྱི་ཆོས་སྐུ་ཡང་དག་དེ་ལ་སྒྲ་རྟག་པ་དགག་བྱ་ཡིན་པ་མ་ཤེས་པས། དགག་བྱ་ངོས་འཛིན་པ་ཙམ་ཡིན་ཀྱང་དགག་བྱ་ཡིན་པ་མ་ཤེས་པས། དགག་བྱ་ཡིན་པ་རྟོགས་པ་དང་། དགག་བྱ་ཡིན་པ་རྟོགས་ཡོད་ས་ཚད་མའི་ཡུལ་དུ་མ་གྲུབ་པ་རྟོགས་པ་དང་། ཚད་མས་གནོད་པ་རྟོགས་པ་དང་། འོ་ན་དགག་བྱ་ཡིན་པ་རྟོགས་ཚུལ་ཤོག་ཁོ་དགག་བྱ་ཡིན་པ། རྟག་པ་དོན་རྣམས་དེ་འདྲ་ཅིག་གྲུབ་དགོས་ཚུལ་ཟེར་ཏེ། དེ་ཚེ་བདག་ཏུ་གྲུབ་པ་ཚད་མས་རྟོགས། དགག་བྱ་ཡིན་པ་ཚད་མས་རྟོགས། དོན་རྣམས་དེ་འདྲ་ཅིག་གྲུབ། ལྡོག་ཕྱོགས་མ་རྟོགས་སྙམ་དུ་དོགས་པ་དགག་པའི་ཆེད་དུ་ཅི་རིགས་པ་དེ་སྨྲས་པ་རེད། ཐེ་ཚོམ་ཟ་བ་ལྡོག་ཕྱོགས་གྲུབ་པ། ནི། ལྡོག་ཕྱོགས་གྲུབ་པ། སློབ་དཔོན་གྱིས་མ་བཀག་པ་རེད། ཐེ་ཚོམ་ཟ་བ་ལྡོག་ཕྱོགས་གྲུབ་པ་མ་ཡིན་ཟེར་ནས་སློབ་དཔོན་གྱིས་གསུངས་ཡོད་མ་རེད། སློབ་དཔོན་ག་རེ་གསུངས་པ་རེད་ཟེར་ན། ནི། ལྡོག་པ་ལ་ཐེ་ཚོམ་ཟ་བ་དེ། ལྡོག་ཕྱོགས་མ་གྲུབ་སྙམ་དུ་དོགས་པ་དེ་དགག་པའི་ཆེད་དུ་ནི་དེ། བཀག་པ་རེད་ཟེར་དེ་དོགས་པ་ཅིག་བསལ་བ་རེད། དེ་ཟེར་ཟེར་ན་དེ་མ་ཡིན་པ་ད་བརྗོད་པ་གང་ཞིག་གཉིས་ཀ་ལ་གཉིས་པ། ངེས་པའམ་དེ་ཁོ་ན་སྒྲུབ་པའམ་སུན་འབྱིན་པ་ཡིན་གྱི་གང་ཡང་རུང་བ་ལ་གྲུབ་པ་དང་ཐེ་ཚོམ་ཟ་བ་བརྗོད་པ་ནི་མ་ཡིན་ནོ་ཟེར། ཞེས་གསུངས་པའི་ཕྱིར། འོ་དེ་ཚིག་དེ་དྲང་ཡས་དེ་ག་རེ་རེད་ཟེར་ན། ཚིག་དེ་དྲང་ཡས་དེ་གོང་ལ་སྒྲུབ་བྱེད་སློབ་དཔོན་དབང་ཕྱུག་སྡེ་གི་སྒྲུབ་བྱེད་ལ་འགྲོ་དགོས་ཀྱི། སྒྲུབ་བྱེད་འགྲོ་དགོས་དེ་ཐེ་ཚོམ་ཟ་བ་དང་། ཨ་ནི། ག་རེ་ཟེར་དགོས་ན། མ་ངེས་པ་གཉིས་ཀ་ལ་དེ་འདྲ་ཅིག་དགོས་དགོས་རེད་ཟེར་དགོས། མ་ངེས་པ་གཉིས་ཀ་ལ་ལྡོག་ཕྱོགས་མ་གྲུབ་པ་ཅིག་དགོས་དགོས་རེད། དགོས་པ་དེ། བརྗོད་པ་གང་ཞིག་གཉིས་ཀ་ལ་ངེས་པའམ་དེ་ཁོ་ན་སྒྲུབ་པའམ་སུན་འབྱིན་པ་ཡིན་ཞེས་ཟེར། ངེས་ཚར་མཁན་ཅིག་ལ་དགོས་དགོས་རེད་མ་གཏོགས། ངེས་མ་ཚར་མཁན་ཅིག་ལ་ལྡོག་ཕྱོགས་ངེས་ཚར་མཁན་ཅིག་ལ་མ་གཏོགས་དེ་འགྲོ་ས་གང་མི་འདུག་ཟེར། དེ་ཟེར་གྱི་ཡོད་པ་འདྲ། གང་ཡང་རུང་བ་ལ་སྒྲུབ་པ་དང་། དེ་མ་ཡིན་ཁྱེད་ལ་དེ་མེད་མི་འདུག་ད་ཁོ་རང་གི་གོང་ལ་ནི་ལྡོག་པ་ལ་ཐེ་ཚོམ་ཟ་བ་ཙམ་ལ་ལྡོག་ཕྱོགས་མ་གྲུབ་པའི་ཁྱབ་པ་དེ་སློབ་དཔོན་གྱི་དགོངས་པ་མ་རེད། ཨ་ནི། དོགས་པ་དེ་དགག་པའི་ཆེད་དུ་སློབ་དཔོན་གྱིས་དེ་གསུངས་པ་རེད་མ་གཏོགས་ཞེས་པ་ལྡོག་པ་ལ་ཐེ་ཚོམ་ཟ་བ་ལྡོག་ཕྱོགས་མ་གྲུབ་ཟེར་ནས་གསུངས་མི་འདུག་ཟེར་བ་རེད། སློབ་དཔོན་དགོངས་པ་དང་འགལ་གྱི་མ་རེད་ཟེར་བ་རེད། འོ་དེ་ཟེར་བ་ལ་ལུང་དེ་འགྲོ་དགོས་རེད། ལུང་དེ་དེའི་སྒྲུབ་བྱེད་ལ་འགྲོ་དགོས་རེད། དེ་ག་འདྲ་སེ་འགྲོ་བ་རེད་ཟེར་ན། ལུང་དེ་འགྲོ་ལྡོག་དེ། ངེས་པའམ་དེ་ཁོ་ན། ངེས་ཚར་མཁན་དེ་ཁོ་ན་ལ་སྒྲུབ་པ་དང་སུན་འབྱིན་པ་ཡིན་ཟེར་བ། ད་ངེས་ཚར་ཟེར་དེ་ལྡོག་ཕྱོགས་ངེས་ཚར་བ་ཟེར་བ་རེད། སོ་སོ་ངེས་ཚར་ཟེར། དེ་བྱས་ན་ད་གིན་ཁ་སང་ང་རང་ཚོ་བཤད་ཡས་དེ་འགྲིག་མ་སོང་། སྒྲུབ་པ་སུན་འབྱིན་པ་ཡིན་ཞེས། ལྡོག་ཟླ་ཚུལ་གསུམ་ཚང་བ་ཟེར་དེ་ཚུལ་གསུམ་ངེས་པ་ལ་ཟེར་དགོས་རེད་པ་ད། ད་ལྟ་ཚིག་གཅིག་མི་རྟག་པ་རྟོགས་པའི་བློ་རྒྱུད་ལ་ལྡན་ནས་རྟག་འཛིན་སྤངས་ཐབས་ཡོད་ཟེར་ན་སྐྱོན་ག་རེ་ཡོད་རེད། སྐྱོན་ཡོད་རེད་ཡོད་མ་རེད། ཁ་སང་ང་ཚོ་དེ་སྐད་ཆ་ཞིག་བྱུང་སོང་། མི་རྟག་པ་རྟོགས་པའི་བློ་ཡོད་པ་ཙམ་གྱིས་རྟག་འཛིན་སྤངས་ཐབས་ག་མི་དགོས་ཟེར་ཏེ། ཡིག་ཆ་ཡིན་མ་སོང་ན་ད་བ་རེ་ར་རེད། བློ་གསལ་ཡིག་ཆ་ནང་དེ་ཡོང་ཡོད། མི་རྟག་པ་རྟོགས་པའི་བློ་ཡོད་པ་ཙམ་གྱིས་རྟག་འཛིན་སྤངས་ཐབས་ལ་ག་རེ་གནོད་ཡོད། གཞི་དེ་མི་རྟག་པ་རྟོགས་པའི་བློ་ཡོད་ན། ཨ་ནི་གཞི་དེ་རྟག་པ་འཛིན་པའི་རྟག་འཛིན་སྤངས་ཐབས་ལ་གནོད་ཡོད། མི་རྟག་པ་རྟོགས་པའི་བློ་ཡོད་པ་ཙམ་གྱིས་གཞི་དེ་མི་རྟག་ཀ་བ་མི་རྟག་པ་རྟོགས་ནས་ཁོ་སྒྲ་མི་རྟག་པ་ཅིག་གི་རྟགས་འཛིན་ཡོད་པ་ཞིག་གསལ་གྱི་མེད་ན་རྟགས་འཛིན་ཀུན་བཏགས་ཡོད། སྐྱོན་འདུག་མི་འདུག་ཡོད། བུམ་པ་མི་རྟག་པ་དེ་སོང་རང་ལ་བརྟེན་ནས་རྟོགས་དགོས་པའི་རྒྱུ་མཚན་གང་ཡོད་མེད། སོང་རང་ལ་བརྟེན་དགོས་ཀྱི་མ་རེད། གཏན་འཁེལ་བྱས་ཡོད་མ་རེད། བརྟེན་པའི་ཁྱབ་པ་ཡོད་མ་རེད། བུམ་པ་མི་རྟག་པ་བརྟེན་པའི་ཐལ་འགྱུར་གྱི་ཤེས་རབ། ཐལ་འགྱུར་གྱི་ཤེས་རབ་དེ་ལྟར་ཡོང་གི་རེད་དེ། སོང་རང་ལ་བརྟེན་དགོས་པའི་ཁྱབ་པ་མེད། ཐལ་འགྱུར་གྱི་ཤེས་རབ་ཡོད་རེད། ཕྱི་རོལ་པའི་ལམ་ལ་བརྟེན་ནས་རྟོགས་ཀྱི་ཡོད་མ་རེད། ད་བུམ་པ་མི་རྟག་པ་བཀོད་པ་ལ་བརྟེན་ནས། བུམ་པ་མི་རྟག་པ་སྒྲུབ་པའི་རྟགས་བཀོད་པ་ལ་བརྟེན་ནས་རྟོགས། སྒྲུབ་ངག་གི་རྟགས་དེ་འདྲ་བཀོད་ནས་རྟོགས། ཅི་མ་རེད། བུམ་པ་མི་རྟག་པ་རྟོགས་པའི་སྒྲ་རྟག་པ། སྒྲ་རྟག་པ་འཛིན་པའི་མཐའ་གཅིག་ཏུ་འཛིན་དེ་གྱིས། བུམ་པ་མི་རྟག་པ་རྟོགས་དེ་གྱིས། ཕྱི་རོལ་པ་རེད། ནང་པ། ནང་པ་རེད། ཕྱི་རོལ་པ་རེད། དེ་ནང་པ་མ་ཡིན་ཕྱི་རོལ་པ་མ་ཡིན་ཟེར་གྱི་མ་ཡིན་མིན། ཡིན་མི་དགོས་དེ་འདྲ་ཡིན་རྗེས་ཅི་ཡོང་དགོས་བ། རྒྱལ་བའི་གསུང་རབ་ཐོས་པ་ལ་བརྟེན་ནས་བུམ་པ་མི་རྟག་པ་རྟོགས་འགྲོ་གི་བྱས་པ་དེ་ད་ལྟ་དེ། ཡིན་དགོས་མ་རེད། བུམ་པ་མི་རྟག་པ་རྟོགས། རྒྱལ་བའི་གསུང་རབ་ཐོས་པ་ལ་བརྟེན་ནས་མི་དགོས། དེ་ལ་དགོས་མི་ཐུབ། བདག་ཏུ་གྲུབ་པའི་ཟེར་ན་དེ་འདྲ་ཆོས་སྐུ་ཡང་དག་གསུང་ཡ་མེད། ཆོས་སྐུ་ཐམས་ཅད་ཡང་དག་མ་ཡིན་ཟེར། དེ་འདྲ་ཐམས་ཅད་ཡང་དག་བཀོད་ཡ་ཁྱོན་མེད། དེ་ཉིད་ཡིན་ཚུལ་ལ་ཁྱད་ཡོད། སྒྲ་རྟག་པ་འཛིན་པའི་རྟག་འཛིན། སྒྲ་རྟག་པ་འཛིན་པའི་རྟག་འཛིན་ཀུན་བཏགས་རྒྱུད་ལ་དེ་ལ་མི་རྟག་པ་རྟོགས་ཏེ་ཁྱེད་ཀྱི་གང་ཟག་ཅིག་གཏན་འཁེལ་ཡོད། ད་ག་རེ་ཡིན། སྒྲ་བདག་ཏུ་གྲུབ་པ་མཐའ་གཅིག་ཏུ་འཛིན་པའི་རྟག་འཛིན་ཀུན་བཏགས་རྒྱུད་ལ་དེ་ལ་བུམ་པ་བདག་མེད་རྟོགས་ཏེ་ཁྱེད་ཀྱི་གང་ཟག་ཅིག་ཁྱོན་མེད། མེད། མེད་མེད། ཐམས་ཅད་ཡང་དག་ཡིན་ན་ད་ལྟ་དེ་ནང་བཞིན་བྱས་པ་ཡིན་ན་ད་གིན་དེ་ཅི་ཞིག་བྱེད་དགོས་འདུག་བ། གང་ཞིག་གཉིས་ཀ་ལ་ངེས་པ་ཟེར་ལབ་ཚར་བ། གང་ཞིག་གཉིས་ཀ་ལ་ངེས་པ་ཟེར་ལབ་ཚར་ཚེ་ནི་ཐམས་ཅད་ཡང་དག་ལ་དེ་འདྲ་ཅིག་ཡོད་དགོས་པའི་ཁྱབ་དགོས་རེད། མེད་མེད། སེམས་ཙམ་པའི་ལུགས་ལ་མེད། མེད་མེད། འོ་དེ་ཐམས་ཅད་ཡང་དག་མེད། དེ་ཐམས་ཅད་ཡང་དག་མེད། དེ་ཐམས་ཅད་ཀྱིས་སེལ་ཐུབ་པ་རེད་དེ། དེ་ཐམས་ཅད་ཀྱིས་སེལ་བ་ལ་བརྟེན་ནས་ལམ་སང་དེ་ཐམས་ཅད་ཡང་དག་ཏུ་འགྲོ་དགོས་མ་རེད། དེ་ཐམས་ཅད་ཀྱི་ཐབས་ཤེས་ལ་བརྟེན་ནས་ག་ལེ་ག་ལེ་ཁོ་མཐའ་གཅིག་ཏུ་འཛིན་པའི་ལོག་རྟོག་དེ་སེལ་ཐུབ་རེད། དེ་ཐམས་ཅད་དུ་རྐྱང་རྐྱང་བཀོད་པ་ཙམ་གྱིས་འགྲིག་བཀོད་དགོས་པའི་ཕྱིར། བཀོད་པའི་ཡིན་པ་ལྟ་ཡོད། ཉེར་ལེན་གྱི་ཕུང་པོ་ཆོས་ཅན། འཕེན་ནུས་མ་ཡིན་པ་དང་ལྡན་པར་གྲུབ་པའི་ཁས་ལེན་གྱི་ཇི་ལྟར་ཡོང་གི་རེད་དེ། དེ་འདྲ་བའི་ཁོ་སོང་ཁས་ལེན་པ་ཙམ་གྱིས་ད་ལྟ་དེ་ནང་བཞིན་བྱས་པས་ན་དེ་རེད་ཀྱི་མ་རེད། ཆོས་སྐུ་ཡང་དག་རེད་ཀྱི་མི་འདུག་མ་ཡིན། ཐོབ་ཀྱི་ཡོད་ཡོད། ཐོབ་ད་ནང་མ་མི་ཆེ། ཡོད་ཐ་སྙད་ཁོ་ཆོག་མི་ཐུབ་ཆོག་ཐམས་ཅད་ཡང་དག་ལ་སོང་གི་ཁྱོད་མེད་དེ། ཁོ་ལ་བསྐུར་བ་དེ་ཡིན་ན། ཁོ་གི་ཁས་ལེན་དེ་ལྡོག་པའི་ཆེད་དུ་བསྐུར་བ་ཡིན། ཡང་དག་བསྐུར་བ་མ་ཡིན། ལྟར་སྣང་བསྐུར་བ་ཡང་མ་ཡིན། ཡང་དག་བསྐུར་བ་ཡང་མ་ཡིན། ཁོའི་ཁས་ལེན་དེ་ལྡོག་པའི་ཆེད་དུ་བསྐུར་བ་ཡིན། ཐམས་ཅད་ལྟར་སྣང་མ་ཡིན། ཐམས་ཅད་ལྟར་སྣང་མ་ཡིན། ཐམས་ཅད་ཡང་དག་མ་ཡིན། གང་ཡང་མ་ཡིན། ཁོས་ད་བདེན་མེད་ག་རེ་ཟ་བདེན་པར་གྲུབ་པ་ཁས་ལེན་པ་དེ་ལ་གནོད་བྱེད་ཀྱི་མཐོང་སྣང་སོང་སོང་འདྲ་མི་འདུག་དེ་བསྐུར་བ་རེད་མ་གཏོགས་གཞན་མ་གང་ཡང་མ་ཡིན། མཐའ་གཅིག་ཁུར་བ་ཡིན་ནའི་ཁོ་ལ་ཐལ་འགྱུར་ཡང་དག་ཏུ་སོང་ཡ་ཡོད་མ་རེད། ཐལ་འགྱུར་ཡང་དག་ག་རེ་ཟེར་ཕྱི་རྒོལ་ཡང་དག་རེད་ཡ་མ་རེད། ཁོ་རྩ་བ་ནས་རེད་ཡ་མ་རེད། ག་རེ་ཟེར་ན། ཐལ་འགྱུར་ཡང་དག་ཏུ་རེག་པར་བྱེད་པ་ལ་བདེན་གཞི་གང་གི་སྟེང་དུ་བདེན་པར་གྲུབ་པའི་མཐའ་གཅིག་ཏུ་འཛིན་གྱི་འཛིན་པ་རེད་ས། ཡོད་ཚར་རེད། ཁོ་དེ་མ་ཡོད་ཚར་རེད། ག་རེ་ཟེར་ན་དེ་མདོ་དོན་སེམས་སུ་ཚད་མས་ངེས་དགོས་ཀྱི་ཡོད་ན་དེ་འདྲ་ཅིག་མ་གཏོགས་དགོས་ས་ཡོད་མ་རེད། ལས་ཀྱི་དོན་མི་དམིགས་པའི་ཐལ་འགྱུར་རེད། ལས་རྟགས་དུ་རེད། ཁོ་ལས་ཀྱི་རྟགས་དུ་གང་དུ་ཁོ་ཁས་ལེན་ག་རེ་བྱེད་ཀྱི་ཡོད་ན་དཔེར་ན། མྱུ་གུ་ཆོས་ཅན་ཚུལ་ཡིན་ན་མྱུ་གུ་བདེན་པར་གྲུབ་པ་ཁ་ཅིག་ཏུ་ཁས་ལེན་པ་རེད་བ། མྱུ་གུ་བདེན་པར་གྲུབ་པ། མྱུ་གུ་བདེན་པར་གྲུབ་པ་ཡིན་པར་འདོད་ཟེར། བདེན་པར་གྲུབ་པའི་ཕྱིར་ཟེར་ན་ཁྱབ་པ་མ་ཁྱབ། ཁྱབ་པ་མ་ཁྱབ་ཟེར། ཁོས་ཁྱབ་པ་མ་ཁྱབ་ཟེར། ཁྱབ་པ་མ་ཁྱབ་ཟེར་གྱི་རེད་བ། ལས་དང་པོ་ལས་མ་འཇོག་ཟེར་གྱི་རེད་མ། སྤྱིར་མི་རྟག་པ་རྟོགས་པའི་བློ་དང་རྟག་འཛིན་གཉིས་ཀྱིས་དངོས་སུ་གནོད་བྱ་གནོད་བྱེད་མ་རེད་པ། བདེན་མེད་རྟོགས་པའི་ཡེ་ཤེས་དང་། བདེན་འཛིན་གཉིས་པོ་དེ་དངོས་སུ་གནོད་བྱ་གནོད་བྱེད་བཞག་ནས་འགྲིག་རེད་པ། འགྲིག་རེད་མ་རེད། བདེན་མེད་རྟོགས་པའི་ཡེ་ཤེས་དང་བདེན་འཛིན་གཉིས་པོ་དེ་དངོས་སུ་གནོད་བྱ་གནོད་བྱེད་ལ་བཞག་ནས་འགྲིག་རེད། གཞི་དེ་གཞི་དེ་གཞི་གཅིག་མི་རྟག་པ་ཡིན་པ་རྟོགས་ཀྱི་རྟོགས།